ཡ་ད། མ་ཇོ་འོག་གི་ཚིགས་བཅད། དེང་དུས་རྒྱ་གར་རྒྱ་ནག་ཧོར་བོད་སོགས། སྔོན་བྱུང་ཡ་རབས་ངང་ཚུལ་ལུགས་གཉིས་འདུས། ཕྱིར་ནུབ་ངན་ཇུས་ངོ་སོ་ཁྱི་དུས། ལེགས་པར་བཤད་ཀྱང་གཙུག་སྡེ་རྐང་གཉིས་བཞིན་ཟེར་ཏེ། ད་སྒང་འདི་གི་དེ། ལུང་པའི་མིང་བྱས། རྒྱལ་ཁབ་ཀྱི་མིང་བྱས། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ། རྒྱ་ནག་དང་རྒྱ་གར་དང་། ཧོར་ཟེར་དེ་སོག་པོ་རེད་བ། ཆེན་པོ་ཧོར། ནི་ང་རང་ཚོ་བོད་ཀྱི་ལུང་པ་བྱས། སོག་སྒྲ་ནང་ལོགས་ལ་ད་ག་རེ་ཡོད་ན། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ལྟ་བུ། དེ་ནང་བཞིན་ག་ཞུ་དགོས་རེད། ད་དེང་སང་བྱས་ན་འབྲུག་འདྲ་པོ་བརྩི་དགོས་རེད་བ། དེ་ནས་ང་ཚོ་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་ཡིན་ན་འདྲ། ག་རེ་ཡིན་ན་ད་སོག་སྒྲ་ནང་ལ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་གཞན་པ་དེ་གས་བྱས་འབར་མ་འདྲ་དེ་ཚོ། ཧོར་བོད་སོགས། སྔོན་བྱུང་ཡ་རབས་ངང་ཚུལ་ལུགས་གཉིས་ཁྲིམས། རེད། ད། སྔོན་བྱུང་བསྡད་པ་སོ་སོའི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ། གནའ་སྔ་མོ་ནས་སོ་སོའི་མེས་པོ་དམ་པ་དེ་ཚོའི་གི་སྲོལ་རྒྱུན་གྱི་ཅིག་གི་ཡ་རབས་བཟང་སྤྱོད་ཀྱི་ལུགས་གཉིས་དེ་ཡོད་རེད་པ། འཇིག་རྟེན་མི་ཅིག་གི་འཇིག་རྟེན་པའི་མི་ཚེ་སྐྱེལ་སྟངས་སྐད་ཆ་བཤད་སྟངས་ལམ་ལུགས་ག་འདྲ་ཡིན་ནའི་ཡ་རབས་ཀྱི་ངང་ནས་བྱེད་ཡ། དམ་པའི་ལྷ་ཆོས་དང་ཡིན་དང་ཡིན། རེད་པ། དེ་ཚོའི་གི་ལུགས་གཉིས་ཀྱི་ཁྲིམས་དེ་ཟེར་གྱི་ཡོད་རེད། སྔོན་བྱུང་ཡ་རབས་ངང་ཚུལ་ལུགས་གཉིས་ཁྲིམས། ད་དེ་འདྲ་ལུགས་གཉིས་ཞེས་པ་དེ། ཆོས་དང་སྲིད་ཀྱི། ཡང་ན་དམ་པའི་ལྷ་ཆོས་འཇིག་རྟེན་མི་ཆོས། དེའི་གི་ལམ་ལུགས་གཉིས་པོའི་གི་ཁྲིམས་དེ། རེད་བ། འགྲོ་ལུགས་འགྲོ་སྟངས་དེ། ཕྱིར་ནུབ། ད་ཡ་རབས་བཟང་སྤྱོད་དང་བཅས་པ་ལུང་པ་དེ་ཚོའི་ནང་ལ་ཡ་རབས་བཟང་སྤྱོད་དང་བཅས་པ་འདི་གའི་དེ་ཆེས་ཆེར་ནུབ། ཆེར་ནུབ་ཟེར་ཙམ་པ་ལ་ཡ། ཆེར་ནུབ། བ་ད། ཆེར་ནུབ་ཟེར་དུས་ཙམ་པ་ལ་ཡ་གཅིག་གི་ཧ་ཅང་གི་ཤུགས་ཆེན་པོ། ཉམས་པའི་དོན་དག་རེད། མཁྱེན་སོང་ང་། ཆེར་ནུབ་ཞེས་པ་དེ། བཟང་སྤྱོད་དང་བཅས་པ་འདི་གའི་ཚང་མ་མར་ཆེར་ནུབ། ད་མི་འདི་གའི་དེ་ག་ཅིག་གོ་རེད། ངན་སྤྱོད་ལ་ཡ་ངོམ་སོ་རྒྱག་གི་ཡོད་རེད། ཡ་རབས་བཟང་སྤྱོད་ཕར་ནུབ། སྤྱོད་པ་ངན་པ་འདི་གའི་དེ་ཚུར་ངོམ་བྱེད་བྱེད་བྱེད། ཁ་སང་ང་འཛིང་པ་ཡིན་བྱས་དེ་ངོམ། ཁ་སང་ངས་རྐུ་མ་བརྒྱབ་ཡིན་དེ་ངོམ། ཁ་སང་ངས་སྐྱག་རྫུན་བཤད་མི་མགོ་སྐོར་བཏང་ཁྲམ་པ་བྱས། དེའི་སྤྱོད་པ་ངན་པ་བྱས་འབྱོར་བ་འདི་གའི་ཚང་མ་ཡང་ངོམ་སོ་རྒྱབ་བྱེད་བྱེད། ད་དངོས་གནས་བྱས་ན་ངོམ་སོ་རྒྱབ་ཡ་འདི། བྱ་བ་བཟང་པོའི་རིགས་འདི་གཞན་ལ་ངོམ་དགོས་རེད་བ། དེ་མེད་པ་བྱས། བྱ་བ་བཟང་པོའི་རིགས་འདི་གའི་ཡ་རབས་བཟང་སྤྱོད་བཤད་ཡ་འདི་གའི་ཆ་ཚང་ནུབ། སྤྱོད་པ་ངན་པ་བྱེད་ཡ་འདི་གའི་ཕར་ངོམ་སོ་རྒྱབ་བྱེད། ངན་སྤྱོད་ངོམ་སོ་སྐྱེ་བ་ཟེར་འོ་འདི་ཡིན་པ། སྤྱོད་འཇུག་ནང་ལ་ཡང་ཡོད་རེད། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སེལ་བྱས་ན། མི་དང་མཉམ་དུ་དོན་དག་སྐྱེལ་སྨད་པ་ཅིག་ལ་འཛིང་རྒྱག་རེས་རྒྱབ། གྲི་གཞུ་རེས་བཏང་། འདི་པ་ལ་ཡ། གྲི་གཞུ། རྨ་ཐོན། རྨ་རྗེས། ཆེན་པོ་འདི་འདྲ་ཡོད་རེད། དེ་རེད་དེ། སྔོན་མ་ང་འཛིང་པ་ཡིན་བྱས་བྱས་བྱས་ནས། འདི་འདྲའི་སོ་སོའི་སྤྱོད་པ་ངན་པ་བྱེད་རྒྱུ་དེ་ཚོ་ཕར་ངན་སྤྱོད་འདི་གི་དེ་ཕར་ངོམ་སོ་རྒྱབ་བྱེད་བྱེད། འོ་འདི་གསུངས། ཆེར་ནུབ་ངན་སྤྱོད་ངོམ་སོ་ཁྱེར་དུས་དེ་རེད། འདི་འདྲའི་གི་དུས་ཚོད་ཅིག་ལ་ཡ། ཨ་ནི་ལེགས་པར་བཤད་ཀྱང་གཙུག་སྡེ་རྐང་གཉིས་བཞིན་གསུངས་པ་རེད། དེ་ལ་ཡ། གཙུག་ད་དེ། ས་ཞབས་ཀྱུ་གཙུག་དེ་བ། དེ་འདྲ་འདུག་བ། འདི་ལུང་པ་གཅིག་གི་མིང་ཡིན་བྱས་པ་རེད། གཙུག་སྡེ་ཡུལ། གཙུག་ད་ཟེར་དེ་ལུང་པ་དེ་ལ་ཡ། མི་དེ་ཚོ་ལ་རྐང་པ་གཉིས་མེད་ཡིན་གྱི་རེད་བ། ད་འདི་རྒྱ་གར་གྱི་སྙན་ངག་གི་དཔེ་ཆ་དེ་ཚོ་ནང་བཤད་ཀྱི་ཡོད། གཙུག་སྡེ་ཡུལ། གཙུག་སྡེ་ཡུལ་དུ་ཕྱིན་པ་ན་རྐང་གཉིས་པ་ལ་མི་མི་བརྩི་གསུངས་རེད་བ། བྱས་ཙང་གཙུག་སྡེ་ཡུལ་གྱི་ལུང་པ་དེ་ལ་ཡང་མི་དེ་ཚོ་ལ་རྐང་པ་གཅིག་མ་ཞིག་ཡོད་མ་རེད། ཁྱེད་རང་ཧང་སང་དགོས་མ་རེད་ད། སྣ་ཚོགས་ཡོད་དེ་འགྲོ་བ་སེམས་ཅན་སྣ་ཚོགས་ཡོད་ཆོག་རྐང་པ་གཅིག་མ་ཞིག་མེད་དེ་ཁྱོད་མི་ཡོད་ཆོག་གི་རེད་བ། ད་དེ་ལ་ཡང་ང་རང་ཚོ་འདྲ་པོ་རྐང་པ་གཉིས་ཡོད་ཀྱོག་ཅིག་ཕྱིན་པ་ཡིན་ན། ཨ་ནི་ཁོང་ཚོའི་མི་མ་རེད་ཟེར་གི་རེད། ད་ཡང་རྐང་པ་གསུམ་ཡོད་བྱས་བསྡད་ཀྱོག་མིའི་ལུང་པ་བྱས་ན་ཁོ་ལ་ཡང་རྐང་པ་གཅིག་དང་གཉིས་བྱས་ཀྱོག་ཕྱིན་པ་ཡིན་ན་ཡང་མི་མ་རེད་ཟེར་གི་རེད་བ། བྱས་ཙང་། གཙུག་སྡེ་ཡུལ་དེ་ལ། ཨ་ནི། མི་དེ་ཚོ་རྐང་པ་གཅིག་མ་ཞིག་མེད་པ་རེད། བྱས་ཙང་ལེགས་པར་བཤད་ཀྱང་གཙུག་སྡེ་རྐང་གཉིས་བཞིན། གཙུག་སྡེ་ཡུལ་དུ་ཕྱིན་པ་རྐང་པ་གཉིས་ཡོད་ཀྱོག་དེ་ལ་མི་བརྩི་གི་མ་རེད་བ། དཔེ་དེ་ནང་བཞིན། ད་ལྟའི་གི་མི་དེ་ཚོ་སྔར་གྱི་ཡ་རབས་བཟང་སྤྱོད་ཀྱི་ལམ་ལུགས་དེ་གའི་ཕར་ནུབ། ཉི་མ་ནུབ་པ་ནང་བཞིན་མར་ནུབ། མུན་པ་ཆགས། ངན་སྤྱོད་དེ་གའི་དེ་ཡར་ཉི་མ་ཤར་བ་ནང་བཞིན་ཡར་ཤར། ངོམ་སོ་བརྒྱབ་པའི་དུས་ཚོད་འདི་ལ། ད་གིན་སྤྱོད་འཇུག་གི་ལུང་དྲངས་སོང་ང་། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སེལ་བྱས་ན། མི་དང་མཉམ་དུ་རྒྱག་རེས་བརྒྱབ་རྨ་སྲོལ་རྒྱུ་དེ་གི་དེ་ཕར་རྒྱན་ཆ་ནང་བཞིན་ཕར་ངོམ་བྱེད་བྱེད་དེ་འདྲས་བྱེད་མཁན་ད་དུས་ཚོད་དེ་འདྲའི་ཅིག་སྡུག་ཅག་ཅིག་ལ་ཡ། ཨ་ནི་མི་དེ་གི་དེ་ལ་ངའི་བསླབ་བྱ་འདི་ལེགས་པར་བཤད་པ། བསླབ་བྱ་ཡག་པོ་ཞིག་བརྒྱབ་པ་ཡིན་ནའི་ལས། ད་ཚིག་དེ་ཚོ་འདྲ་པོ་འདྲ་པོ་རེད་བ། དེ་ན་ང་ཚོ་དེ་བསླབ་བྱ་མུ་ཏིག་ལི་ཕྲེང་བ་རེད་བ། བསླབ་བྱ་ཟེར་ཡ་འདི་ཚོ་འདྲ་པོ་འདྲ་པོ་རེད། གདམས་ངག་ཟེར་ཡ། ཨ་ནི་ལེགས་བཤད་ཟེར་ཡ་རེད་བ། བསླབ་བྱ་ཟེར་ཡ། གདམས་ངག་ཟེར་ཡ། ལེགས་བཤད་ཟེར་ཡ། དེ་དང་ཐག་ཉེ་པོ་ཡོད་བསྡད་པ། བློ་སྦྱོང་ཟེར་ལབ་ན་འགྲིག་གི་རེད་བ། བློ་སྦྱོང་ཡ། ཨ་ནི་གཞན་པ་ག་རེ་ཡོད་རེད། འོ་ད་ག་འདྲ་ཁོ་ཚོ་ཚིག་གོ་དོན་འདྲ་པོ་འདྲ་པོ་ལ་ཡ་བཞག་ན་འགྲིག་གི་རེད་བ། ད་བྱས་ཙང་བསླབ་བྱ། གདམས་ངག་ལེགས་བཤད། འོ་འདི་འདྲའི་ད་མདོར་བསྡུས་ན་ག་རེ། ཕན་པའི་ངག་འདི་རེད་བ། འོ་འདི་ཕར་བཤད་པ་ཡིན་ནའི་ལས། གཙུག་སྡེ་ཡུལ་ལ་ཡ་རྐང་པ་གཉིས་ལ་མི་མ་བརྩིས་པ་ནང་བཞིན་ད་བསླབ་བྱ་ལེགས་བཤད་ལ་ལེགས་བཤད་དུ་བརྩི་གི་མ་རེད། ཁོང་ཚོས་གོ་གི་མ་རེད། ཡང་ན་བརྩི་གི་མ་རེད། གཡུག་བཞག་རྐྱང་བྱེད་ཀྱི་རེད། སྐབས་དེ་དུས་གོང་ས་ལྔ་པ་ཆེན་པོ་ཞལ་བཞུགས་པའི་སྐབས་ནས་མི་འདི་གི་དེ་འདི་འདྲའི་སྡུག་ཅག་ཆགས་ཚར་ཡིན་པ། གོང་ས་ལྔ་པ་ཆེན་པོ་ད་ཁ་སང་གུང་གྲངས་དེ་ཁ་སང་ཞུས་ཡིན་པ། གཅིག་སྟོང་ག་ཚོད་ཡིན་པ། འོ་ཡ། 617་ཡིན་ན་གཅིག་ཡིན་པ། དེ་ནས་ངས་དེ་ནས་མར་ལོ་ག་ཚོད་སླེབས་ཚར་འདུག 1600་ནས་ད་ལྟ་དེ་ནས་མར་ལོ་400་500་ཅིག་མར་ཕྱིན་ཚར་བ་རེད་བ། ད་དེ་དུས་ནས་གོང་ས་ལྔ་པ་ཆེན་པོ་གསུང་སྐད་ཤོད་དགོས་ན་ད་ད་ལྟ་ག་བ་ལས། ད་ལྟ་ད་ང་རང་ཚོ་ཚང་མས་མཁྱེན་གསལ་རེད་བ། མི་འདི་གི་དེ་སྤྱོད་པ་ག་འདྲས་ཅིག་འདུག་བསད་གཏུབ། ཇག་པ་རྒྱབ་ཡ། བཙན་གཡེམ་བྱེད་ཡ། ད་འཛམ་གླིང་འདི་ན་རྫོགས་ཡ་མེད་པ་ཞིག་ཡོད་རེད་བ། འདི་གའི་ངོམ་སོ་རྒྱབ་བསྡད་ཀྱི་འདུག་རྒྱལ་ཁབ་ཡིན་ན་རྒྱལ་ཁབ་ཕན་ཚུན་བར་དུ་མཚོན་ཆ་ངོམ། མེ་མདའ་ངོམ་ཡ། རྡུལ་ཕྲན་མཚོན་ཆ་ངོམ་ཡ། ད་བཟང་སྤྱོད་ག་བ་སླེབས་བསྡད་ཡོད་རེད། ད་གོང་ས་ལྔ་པ་ཆེན་པོའི་སྐབས་ནས་འདི་འདྲ་ཡིན་ན་ད་ད་ལྟ་འདིའི་བར་དུ་ལོ་500་600་ཕྱིན་ཚར་བ་རེད། ད་བཤད་མི་དགོས་རེད་བ། བྱས་ཙང་། མི་འདི་ཚོ་འདི་འདྲས་བྱས། འོ་འདི་འདྲའི་གི་དུས་ཚོད་འདི་ལ་ཨ་ནི་མི་འདི་ཚོ་ཕར་ལེགས་བཤད་བསླབ་བྱ་ཕར་བརྒྱབ་པ་ཡིན་ནའི་ལས་ཁོ་ཚོས་སྣང་མེད་བཏང་བཞག་གོ། ལེགས་པར་བཤད་ཀྱང་གཙུག་སྡེ་བཀའ་ཉན་ཞིང་ཟེར་བྱས། མཁྱེན་སོང་ཨ། འོ་འདི། འདིའི་ནང་ལ་མགོ་མ་ཚོས་པ་རྣམ་པ་ཚོས་མགོ་མ་ཚོས་པ་གལ་མི་འདུག་གཙུག་སྡེ་བཀའ་ཉན་ཟེར་ན་བཀའ་ཉན་ཟེར་ན་མི་རེད། རྐང་པ་གཉིས་ཡོད་པ་སོང་ཙང་མི་ལབ་པ། གཙུག་སྡེ་བཀའ་ཉན་ཞིང་ཟེར་ན་གཙུག་སྡེ་ཡུལ་ལ་ལུང་པ་མི་རྐང་པ་གཅིག་མ་ཞིག་མེད་པ་སོང་ཙང་། རྐང་པ་གཉིས་པ་བྱས་ན་ཁོ་ཚོས་མི་བརྩི་གི་ཡོད་མ་རེད། དཔེ་དེ་ནང་བཞིན་ད་ལྟའི་དུས་ཚོད་དེ་ལ་མི་དེ་ཚོར་སློབ་གསོ་ཡག་པོ་བརྒྱབ་ནས་སློབ་གསོ་ལ་སློབ་གསོ་གོ་གི་ཡོད་མ་རེད། འོ་འདི་ཟེར་གྱི་ཡོད་རེད། འོ་ཡ། ད་འདི་ག་རེ་རེད་པས་ཟེར་ན། ད་ལྟ་ང་ཚོའི་དཔེ་ཆ་དེ་ཚོའི་ནང་ལ་ཡ་ཁེངས་པ་སྐྱུངས་པ་ཟེར་མཁན་དེ་འདྲ་ཡོད་རེད། གོང་ས་ལྔ་པ་ཆེན་པོའི་བསླབ་བྱ་དེ་ཙམ་བྱེད་བྱེད་བཞིན་ཕན་ཐོགས་ཞེ་དྲག་ཡོང་ས་མ་རེད་གསུང་ཡ་འདྲ་པོ་ཅིག་དེ་གོ་གི་ཡོད་རེད། གང་ཟེར་མིའི་སྤྱོད་པ་ཉེས་དྲགས་ནས། རེད་བ། བསླབ་བྱ་དེ་ཡང་དེ་ཙམ་གྱིས་ད་འགྲོ་དོན་ཤུགས་ཆེན་པོ་ཅིག་ཡོང་ཐུབ་ཀྱི་མ་རེད་གསུང་ཡ། དེ་ཕལ་ཆེར་ཁེངས་པ་སྐྱུངས་པ་ལ་བཞག་ན་འགྲིག་གི་ཡོད་ཀྱི་རེད་བ། ད་མ་འཇོག་འོག་གི་ཚིགས་བཅད་དེ་ཡིན་ད། བྱང་ལྡན་ཕུག་པ། བྱང་ལྡན་ཕུག་པར་རྟ་ལྗང་ཅན་གྱི་ཟེར། མི་འཇུག་དངོས་པོའི་གཤིས་ལ་བཅོས་མེད་ཀྱང་། ཅེས། ཡ། ཕྱོགས་ཞེན་བུག་པར་ཤར་བའི་ག་ས། སྣང་བ་ཡིས་བྱེད་ར་རྒྱབ་ས། ཐིབས་པོའི་སྨག་རུམ་སེལ་བ་འགའ་བྱུང་སྙམ། ད་འདི་ནི་ངས་ད་འདི་ད་སློབ་ཕྲུག་ཚོའི་ཀློག་དེབ་ཀྱི་ཚིག་དེ་ཚོ་གཅིག་བྱས་ན་ཏིས་ཏིས་ཡར་མར་འགྲོ་གི་ཡོད་འགྲོ། འོ་ཡ་ད། ད་གིན་གང་དེ་ཁེངས་པ་སྐྱུངས་པའི་ཚུལ་དེ་ཡིན་པ་ཆ་ཞོར་བ། དེང་དུས་རྒྱ་གར་རྒྱ་ནག་ཟེར་དེ། ངའི་བསླབ་བྱ་འདི་གིས། ད་ལྟའི་དུས་ཚོད་དེ་ལ་སྒོས་ཀྱི་ཕན་ཐོགས་རླབས་ཆེན་ཡོང་མ་རེད་གསུངས་པ་འདྲ་པོ་ཅིག་རེད། ད། བྱང་ལྡན་ཕུག་པར་རྟ་ལྗང་ཅན་གྱི་ཟེར། མི་འཇུག་དངོས་པོའི་གཤིས་ལ་བཅོས་མེད་ཀྱང་། ཕྱོགས་ཞེན་བུག་པར་ཤར་བའི་སྣང་བ་ཡིས། ཐིབས་པོའི་སྨག་རུམ་སེལ་བ་འགའ་བྱུང་སྙམ། ད་ཡང་བསླབ་བྱ་འདི་ཙམ་ཞིག་མཐའ་གཅིག་ཏུ་ཕན་ཐོགས་ཡོང་གི་མ་བྱེད་བྱེད་མ་ཐུག་མ་ཞུམ་གདན་འདྲ་པོ་ཅིག་ཞུམ་བསྡད་པ་ཡིན་ན། ཨ་ནི་ཡང་འདི་ཏིས་ཅིག་ག་ཤུགས་རེད། སྐྱོན་འདྲ་པོ་ཡོང་སྲིད་ཀྱི་རེད་བ། ཐུག་མ་ཞུམ་གདན་ཞུམ་འདྲ་ན་ཡང་ཕན་ཐོགས་ཏིས་ཅིག་ཡོང་གི་རེད་བྱེད་བྱེད་ཡ། ཐུགས་ཡ་སྤྲོ་བ་སྐྱེད་བྱེད་བྱེད་གཟེངས་བསྟོད་པ་ལ་གོ་ར་འོ་འདིར། བྱང་ལྡན་ཕུག་པ་ཟེར་ན་ཕུག་པ་ཟེར་ན་བྲག་ཕུག་བྱས། རྒྱ་གར་སྐད་ལ་ཀེབ་ལབ་ཀྱི་ཡོད་འོ་འདི། བྱང་ལྡན་ཕུག་པ། བྱང་ལྡན་ཟེར་དུས་ཁ་ཕར་བྱང་ལ་ཕར་བལྟས་བཞག་རྒྱུ། ཉི་མ་ཤར་ནས་ཤར་གྱི་རེད་བ། བྲག་ཕུག་ཕར་ཁ་བྱང་ལ་ཕར་བལྟས་བྱས། ད་ཤར་དང་བྱང་གཉིས་འགྲམ་འགྲམ་རེད་བ། བྱས་ཙང་། ཉི་མ་ཤར་ནས་མར་ནུབ་ཀྱི་ཕྱོགས་ལ་ཁ་བལྟ་རེད་བ། ད་བྲག་ཕུག་འདི་ཁ་བྱང་ལ་ཚུར་བལྟས་བསྡད་རྒྱུ་གི་བྲག་ཕུག་དེ་འདྲ་བྱང་ལྡན་ཕུག་པར། རྟ་ལྗང་ཅན་ཟེར་ན་ཉི་མ་བྱས། མཁྱེན་སོང་ང་། ཉི་མའི་མངོན་བརྗོད་རེད་ད། རྟ་བདུན་དབང་པོ་ཟེར་གི་རེད། རྟ་ལྗང་ཅན་ཟེར་གི་རེད་རེད་བ། རྟ་ལྗང་ཅན་ཟེར་ན་ཉི་མའི་མངོན་བརྗོད་བྱས། ད་ཉི་མའི་འོད་ཟེར་དེ་ཟེར་གོ། མི་འཇུག་དངོས་པོའི་གཤིས་ལ་བཅོས་མེད་ཀྱང་། མི་འཇུག་ཞེས་པ་དེ་སྐབས་དེ་ཉི་མའི་འོད་ཟེར་དེ་ འཕྲོད་ཐུབ་ཀྱི་མ་རེད། ཉི་མའི་འོད་ཟེར་བྲག་ཕུག་ཁ་བྱང་ལ་བལྟས་བསྡད་པའི་བྲག་ཕུག་འདི་ལ་ཡ། ཨ་ནི་ཉི་མའི་འོད་ཟེར་དེ་འཇུག་ཐུབ་ཀྱི་མ་རེད། ཤར་ཐུབ་ཀྱི་མ་རེད། སྣང་ཐུབ་ཀྱི་མ་རེད། འཕྲོད་ཐུབ་ཀྱི་མ་རེད། ཕོག་ཐུབ་ཀྱི་མ་རེད། བྱས། མི་འགྱུར་དངོས་པོའི་གཤིས་ལ་བཅོས་མེད་ཀྱང་། དེ་ཟེར་གྱི་ཡོད་རེད། དངོས་པོའི་གཤིས་ལུགས་ལ་ཡ་བཅོས་ཐབས་མི་འདུག་སྐབས་དེའི་དངོས་པོའི་གཤིས་ལུགས་དེ་ག་རེ་རེད་ཟེར་ན། དངོས་པོའི་གཤིས་ལུགས་དེ་འདྲའི་སྟོང་པ་ཉིད་ཀྱི་དོན་དག་དེ་འདྲ་སྐད་ཆ་བཤད་དགོས་ཡ་གལ་ཡོད་མ་རེད། བྲག་ཕུག་ཁ་བྱང་ལ་ཡ་བལྟས་བསྡད་པ་ཡིན་ན། ཨ་ནི། ཉི་མའི་འོད་ཟེར་དེ་ཁོའི་ནང་ལ་འཕྲོ་ཐུབ་ཀྱི་མེད་པ་དེ་དངོས་པོའི་གཤིས་ལུགས་གང་ཕྱིན་མ་རེད་བ། དེའི་བཅོས་ཐབས་གང་ཡོད་མ་རེད་བ། མི་འགྱུར་དངོས་པོའི་གཤིས་ལ་བཅོས་མེད་ཀྱང་། ཕྱོགས་ཞེན་བུག་པར་ཤར་བའི་སྣང་བ་ཡིས། འཐིབས་པོའི་སྨག་རུམ་སེལ་བ་འགའ་བྱུང་སྙམ། རེད་བ། ད། ད་གིན་བྲག་ཕུག་འདི་ལ་ཡ། ཨ་ནི་ཉི་མའི་འོད་ཟེར་འཕྲོ་ཡ་གི་བཅོས་ཐབས་དེ་གལ་མེད་པ་ཡིན་ནའི་ལས་བྱས། ད་ཕལ་ཆེར་འདི་ཁེངས་པ་སྐྱུང་པའི་ཚིག་འདི་འདི་བར་དུ་འཁྱེར་ཡོང་ན་ཡག་པོ་མེད་འགྲོ་བསམ་གྱི་འདུག་མི་འགྱུར་དངོས་པོའི་གཤིས་ལ་བཅོས་མེད་ཀྱང་ཟེར་མཁན་འདི་བར་དུ་འཁྱེར་ཡོང་ན། ད་ཡིན་ནའི་ཟེར་གི་ཟེར་གི་གནང་དང་། ཕྱོགས་ཞེན་བུག་པར་ཤར་བའི་སྣང་བ་ཡིས། འཐིབས་པོའི་སྨག་རུམ་སེལ་ལ་འགའ་བྱུང་སྙམ་ཟེར་ཏེ། ད། བྲག་ཕུག་འདི། དེ་འདྲའི་འགྲེལ་བཤད་བརྒྱབ་ན་ག་འདྲ་འདུག་རྩ་བའི་བྲག་ཕུག་ཁ་བྱང་ལ་བལྟས་བསྡད་ཡོད་པ་ཅིག་ཡིན་པ་གང་ཞིག་ལ། ཡང་བྲག་ཕུག་འདི་གི་གཡས་གཡོན་འདི་བ་ཅིག་ནས་མར། ཨི་ཁུང་འདྲ་པོ་ཆུང་ཆུང་ཅིག་ཡོད་པ་ཡིན་ན། ཕྱོགས་གཞན་པ་ཅིག་ནས་རེད་བ། བྲག་ཕུག་ཁོ་རང་ཁ་བྱང་ལ་བལྟས་བསྡད་ཡོད་རེད་བ། ནས་ཁོའི་རྒྱབ་ལོགས་འདི་བ་གཡས་གཡོན་འདི་བ་ཅིག་ནས་ཨི་ཁུང་འདྲ་པོ་ཅིག་ཆུང་ཆུང་ཅིག་ཡོད་པ་ཡིན་ན་རེད་ད། ཡོད་པ་ཡིན་ན། འོ་དེ། རེད་བ། འདི་ལ་ཡ། ཉི་མའི་འོད་ཟེར་ཆུང་ཆུང་ཅིག་དེའི་ནང་ལ་ཡ། འཕྲོ་ཐུབ་ཀྱི་རེད་བ། དེའི་ནང་ལ་ཡ་ཤར་གྱི་རེད་བ། ཨི་ཁུང་ཆུང་ཆུང་དེའི་ནང་ནས། བྱས་ཙང་ཕྱོགས་ཞེན་བུག་པར་ཤར་བའི་སྣང་བ་ཡིས། བྲག་ཕུག་གི་ཕྱོགས་གཞན་འདི་བ་ཅིག་ནས་ཨི་ཁུང་ཆུང་ཆུང་ཡོད་པ་བྱས། ཨ་ནི་དེའི་ནང་ལ་ཉི་མའི་འོད་ཟེར་དེ་ཡར་འཛུལ་ན། ཨ་ནི་སྣང་བ་ཆུང་ཆུང་ཞིག་སླེབས་ཀྱི་རེད་བ། སྣང་བ་ཟེར་ན། མུན་པ་མུན་པའི་ལྡོག་ཕྱོགས་སྣང་བ་རེད། ད་ལྟ་ང་ཚོ་ཞོགས་པའི་སྔ་པོ་ཆུ་ཚོད་7་པ་འདི་བ་ལ་ཡར་དཔེ་སྣང་བ་རེད་བ། ད་མཚན་མོ་མུན་པ་ཆགས་ཀྱི་རེད་བ། སྣང་བ། Dark། Light། Dark ཟེར་ན་མུན་པ་དེ་ཡིན་པ། Light ཟེར་དུས་སྣང་བ་དེ་རེད་བ། ད་བྲག་ཕུག་འདི་གི་ཟུར་འདི་བ་ཨི་ཁུང་ཆུང་ཆུང་ཅིག་ཡོད་པ་ཡིན་ན། ཨ་ནི་འདི་ནས་མར་ཉི་མའི་འོད་ཟེར་འཕྲོ་གི་རེད་བ། སྣང་བ་ཡིས། ཡང་འདི་བྱེད་སྒྲ་སྦྱར་སོང་ང་། བྱེད་སྒྲ་དེ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་རེད་ད། བོད་ཡིག་ནང་ན་བྱེད་སྒྲ་གལ་ཆེན་པོ་ཞེ་དྲག་རེད། བྱེད་སྒྲ་ག་པར་སྦྱར་གྱི་འདུག་བྱེད་སྒྲ་དེ་སྦྱར་དུས་དེ་ལ་ཡ། ང་ཚོ་འོ་དེ་ལ་བྱ་བ་ཞིག་སླེབས་ཡོང་གི་རེད་བ། སྣང་བ་ཡིས། འཐིབས་པོའི་སྨག་རུམ་སེལ་བ་འགའ་བྱུང་སྙམ། འཐིབས་ཏེ་ཟེར་ད་ཁོ་བྲག་ཕུག་ཁ་བྱང་བལྟས་བསྡད་རྒྱུ་དེ་བསྐལ་པ་སྟོང་ཕྲག་མང་པོ་བྲག་ཕུག་ཡིན་པ་ཡིན་ནའི་ལས་ཁོ་ནག་པོ་ནག་རྐྱང་བསྡད་དེ་རེད་བ། འཐིབས་དེ་རེད། མུན་པས་འཐིབས། སྨག་རུམ་ཟེར་དུས་ཙམ་པ་མུན་པ་དང་སྨག་རུམ་གཉིས་ལ་ཏོག་ཙམ་ཁྱད་པར་ཡོད་རེད། འདི་གཉིས་གཉིས་ལ་ཁྱད་པར་ཡོད་རེད་ད། འདི་མུན་པ་རེད་བ། མུན་པ་བྱས། དེ་ལ་ཡང་སྨག་ས་མ་བཏགས་སྨ་ག་སྨག་རེད། ས་མ་བཏགས་སྨ་སྨ་ག་སྨག་རེད་ཟེར་ར་ད་ཡོད་མ་རེད་བ། འོ་འདི་སྨག་སྨག་རུམ། རུམ། སྨག་རུམ། འོ་འདི། ཡ། འདི་གཉིས་ལ་ཁྱད་པར་ཡོད། མུན་པ་ཟེར་ན་སྤྱིར་བཏང་རེད། ད་སྨག་རུམ་ཞེས་པ་དེ་མུན་པ་ཧ་ཅང་གི་མཐུག་པོ་དེ་རེད། སྤྱོད་འཇུག་ནང་ལ་ཡ། ཇི་ལྟར་མཚན་མོ་མུན་ནག་སྨག་རུམ་ན། གློག་འཁྱུག་སྐད་ཅིག་རབ་ན་སྟོན་པ། ཡང་འགྱུར་འགའ་ཤས་ལ་སྤྲིན་རུམ་ཟེར་ཡོད་རེད། གང་ལྟར། ཟླ་བའི་འོད་དང་མཚན་མོ་ཉི་མཚན་ནག་ཁུང་ལ་ཡ། ཉི་མའི་འོད་མེད་པའི་སྐབས་དེ་ལ་མུན་པ་ཟེར་རེད། ཉི་མའི་འོད་མེད་ནའི་ཟླ་བའི་འོད་ཡོད་ཆོག་གི་རེད་བ། དེ་མུན་པའི་ནང་ལ་རེད། ཨ་ནི་སྐར་མའི་འོད་ཡོད། ད་སྨག་རུམ་ཟེར་དུས་ཙམ་པ་ལ་ཡ། ཟླ་བ་གཡུག་ཞོག་སྐར་མ་ཙམ་ཅིག་ཡང་མེད་པ། སྤྲིན་པ་ནག་ཁུང་ནག་རྐྱང་ཆགས་བསྡད་པའི་སྐབས་ཅིག་འདུག་བ། ཧང་སང་ཡང་ནག་ཁུང་ཅིག་ཆགས་བསྡད་པའི་སྐབས་ཅིག་ཡོད་རེད། སྤྲིན་པ་ནག་པོ་དེ་གས་འཁྲིགས། འོ་འཁྲིགས་བྱས་བྱས་དེ་འདྲའི་སྐབས་དེ་ལ་ཡ། སྐར་མའི་འོད་ཟླ་བའི་འོད་གང་ཡང་མེད་བསྡད་པའི་ནག་ཁུང་ནག་རྐྱང་ཅིག་ཆགས་འགྲོ་གི་འདུག་གས། འོ་འདི་ལ་ཡ་སྨག་རུམ་ཟེར་དགོས་རེད། བྱས་ཙང་། འཐིབས་པོའི་སྨག་རུམ་འདི། ཕར་ཕྱོགས་ཨི་ཁུང་ཆུང་ཆུང་འདི་ནས་ཉི་མའི་འོད་ཟེར་འདི་འཕྲོ་དུས་འདིའི་ནང་ལོགས་ལ་ཡ་མུན་པ་ཆུང་ཆུང་ཅིག་སེལ་ཐུབ་ཀྱི་རེད་བ། ཁོ་རང་གི་འཇོན་ཚོད་དཔག་ཚོད་ལ་ཤེས་པ་རེད་བ། བྱས་ཙང་གོང་ས་ལྔ་པ་ཆེན་པོའི་བསླབ་བྱ་འདི་ཡིས། དེང་དུས་ཀྱི་མི་སྤྱོད་པ་ཉེས་པོ་ཞེ་པོ་འདི་གིས་འདི་ལ་ཡ་ཕན་གྱི་མ་རེད་དེ། ཡང་ཕྱོགས་གཞན་པ་གཅིག་ནས། སློབ་ཕྲུག་ཚོ་བཞག་གི་ད་སྤྱོད་པ་ཡག་པོ་ཡོད་བསྡད་རྒྱུ་ཧོ། དོ་སྣང་ཡོད་བསྡད་རྒྱུ། སྤྱོད་པ་ཡག་པོ་ཡོད་བསྡད་རྒྱུ། འོ་མི་འདི་ཚོས། ང་རང་ཚོ་འདྲ་པོ་དེ་འདྲས་ལ་ཡ། ཏིས་ཏིས་ཕན་གྱི་རེད་གསུངས་ཡོད། འགའ་བྱུང་སྙམ། མཁྱེན་སོང་ཨ། འོ་འདི་རེད་ད། འདིའི་དོན་དག་འདི་གི་འདི་ད་སྙན་ངག་གི་རྒྱན་ག་རེ་ག་རེ་ཆགས་ཀྱི་ཡོད་ན་ག་རེ་ཆགས་ཀྱི་ཡོད་ན། ད་དེ་ན་ང་དེ་ནས་མ་ཞིབ་འཇུག་བྱས་ཟེར་གལ་མ་བྱུང་ནི་གང་གི་སྙན་ངག་འདི་གི་མང་ཆེ་དེ་རེད་འདུག་བ། གཟུགས་རྒྱན་རེད་འདུག་བ། ད་གཟུགས་རྒྱན་ནང་ལོགས་ལ་གཟུགས་རྒྱན་20་ད་ག་རེ་མ་འདྲ་མ་འདྲ་མ་འདྲ་སླེབས་ཆོག་གི་འདུག་བ། ད་ལྟ་སྙན་ངག་ག་རེ་ག་རེ་སླེབས་ཀྱི་ཡོད་མེད། གཡུག་ཤོག་ད་ལྟ་འཛིན་རིམ་11་པ་ཚོ་ད་ལྟ་སྙན་ངག་ད་ལྟ་ཁྱོད་རང་ཚོའི་སློབ་དེབ་ནང་དཔེ་རྒྱན་ཏོག་ཙམ་ཅིག་འདུག་མ་གཏོགས་གཟུགས་རྒྱན་ཡོད་མ་རེད་བ། ད་དཔེ་རྒྱན་འདི་སང་ཉིན་ནས་རྒན་ལགས་ཀྱིས་ཁྲིད་ཆོག་གི་འདུག་བ། ད་འདི་སྙན་ངག་རྒྱན་ག་རེ་ཡིན་མིན་ད་ལྟ་གཡུག་ཤོག་དོན་དག་རྡོག་རྡོག་འདི་རྣམ་པ་ཚོས་མཁྱེན་སོང་ང་། འོ་འདུག་སེ་རེད་ད། ད་འདིའི་ནང་ལ། རྣམ་པ་ཚོས་མ་མཁྱེན་པ་དེ་ལ་མིང་ཚིག་ག་རེ་འདུག་རྟ་ལྗང་ཅན་ཟེར་ན་ཉི་མ་རེད། བྱང་ལྡན་ཕུག་པ་ཟེར་ན་བྲག་ཕུག་ཁ་བྱང་ལ་བལྟས་པའི་བྲག་ཕུག་རེད། ཨ་ནི། ག་འོ་ཤ་གི་གུ་ཤི་ས་གཤིས་ཟེར་ན་དངོས་པོའི་རང་བཞིན་ཟེར་གྱི་ཡོད་རེད། བཅོས་ཟེར་དེ་ཡར་བཟོ་བཅོས་བརྒྱབ་པའི་དོན་དག་རེད། ཨ་ནི། འཐིབས་ཟེར་ན། མུན་པ་འཐིབས་པའི་སྐད་ཆ་རེད། སྨག་རུམ་ཟེར་ན་ཧ་ཅང་གི་ནག་ཁུང་ནག་རྐྱང་ཆགས་བསྡད་པ་དེ་སྨག་རུམ་རེད། ད་གཞན་པ་སྐད་མི་འདུག་བ། འོ་ཡ། དེའི་དོན་དག་དེ་ཁྱེད་རྣམ་པ་བྱེད་ཀྱི་བྱེད། ད་འདི་བར་དུ་འདི་རེད་ད། བསླབ་བྱའི་ག་ཞུ་རེད། སྦྱོར་དངོས་རྗེས་གསུམ་གྱི་ནང་ལོགས་ནས་སྦྱོར་བ་རེད་སྦྱོར་བ། སྦྱོར་བའི་ཆོས་སྦྱོར་དངོས་རྗེས་གསུམ་བྱ་བ་ག་རེ་ཡིན་ན་སྦྱོར་དངོས་རྗེས་གསུམ་ཡོད་རེད། བྱས་ཙང་སྦྱོར་བ་སྔོན་འགྲོ་རེད། ག་ཞུ་རེད། པི་རི་ཀོན་ཌི་ཤན་དེ་རེད་ཡ། བསླབ་བྱ་དངོས་གཞི་མ་རྩོམ་པའི་སྔོན་གྱི། གྲ་སྒྲིག་དང་མ་སོང་ན་སྟ་གོན། ཉེར་བསྡོགས། སྒང་ལ་ཡ་ཤིས་བརྗོད་ཕྱིན་པ་རེད། ཤིས་བརྗོད་དང་དངོས་པོ་ངེས་པ་བསྟན་པ་ཟེར་ལབ་དགོས་རེད་བ། དངོས་པོ་ངེས་བསྟན་ཟེར་ཙམ་པ་འདི་རྩོམ་གྱི་ཡིན་ཟེར་འདི་བསླབ་བྱ་ལུགས་ཟུང་གི་བསླབ་བྱ་དེ་རེད། ཤིས་བརྗོད་བྱེད་སའི་གི་ཡུལ་ག་རེ་ག་རེ་ཕྱིན་སོང་། འདི་ནས་གཅིག་གི་ཤོ་ལོ་ཀ་དང་པོ་འདི་ཤིས་བརྗོད་ཡིན་པ། ཨ་ནི་ཤོ་ལོ་ཀ་གཉིས་པ་དེ་ག་རེ་ཡིན་པ། ཤོ་ལོ་ཀ་གཉིས་པ་དེ་གཅིག་གི་སྙན་ངག་འབོལ་རྩོམ་ནང་ལ་བརྩམས་དགོས་པའི་རྒྱུ་མཚན། སྙན་ངག་རྒྱན་ཤུགས་ཆེན་པོ་མ་བརྒྱབ་ནས་འབོལ་རྩོམ་ནང་བརྩམས་དགོས་པའི་རྒྱུ་མཚན་དེ་ཕྱིན་སོང་ཨ། དེ་ནས་དེ་ཕྱིར་མཆོག་དམན་ཀུན་གྱིས་ལེགས་རྟོགས་པ་ཟེར་དེ། དེ་སུ་ཡི་ཆེད་དུ་བརྩམས་པའི་རྒྱུ་མཚན་འདྲ་པོ་རེད། རྒྱལ་པོ་འདི་གི་དོན་དག་ལ་བརྩམས་པ་ཆེ། ཆིང་གི་གནམ་གྱི་རིགས་ལས་འཁྲུངས་པའི་རྒྱལ་པོ་འདི། དེ་ནས་ད་ལྟ་དེང་དུས་རྒྱ་གར་རྒྱ་ནག་ཧོར་བོད་ཟེར་དེ། ཨ་ནི། དེ་དང་། ཨ་ནི་མ་ཇོ་བོ་འདི། མ་ཇོ་བོ་གི། མི་འགྱུར་དངོས་པོའི་གཤིས་ལ་བཅོས་མེད་ཀྱང་འདི་བར་དུ་བཞག་ནའི་འགྲིག་གི་རེད། འདི་ད་ལྟ། ཁེངས་པ་སྐྱུངས་པ་འདྲ་པོ་ཅིག་བསླབ་བྱ་དེ་བརྩམས་ནས་ཞེ་དྲག་ཞེ་དྲག་ཕན་ཐོགས་མ་རེད་གསུང་ཡ་འདྲ་པོ་ཅིག་ང་ཚོའི་ཚད་མའི་བསྟན་བཅོས་དེ་ཚོའི་སྐོར་ལ་ཡོད་པ། ད་ཚད་མ་རྣམ་འགྲེལ་མཆོད་བརྗོད་འགྲོ་མི་འདུག་ད། སྐྱེ་བོ་ཕལ་ཆེར་ཕལ་ལ་ཆགས་ཤིང་ཤེས་རབ་རྩལ་མེད་པས་ན་ལེགས་བཤད་རྣམས་དོན་དུ་མི་གཉེར་ཁོ་ནར་མ་ཟད་ཕྲག་དོག་དྲི་མ་དག་གིས་བཏང་བ་ཡོངས་གྱུར་དེས་ན་བདག་ལ་ཕན་པ་ཡིན་ཞེས་གཞན་ལ་བསམ་པའང་མེད་གསུང་ཡ་འདྲ་པོ་འོ་དེ་འདྲ་ཡོད་རེད། དེ་ཚོ། དེ་ནང་བཞིན་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལ། དེ་བཞིན་གཞན་དོན་བསམ་པའང་བདག་ལ་མེད་གསུང་ཡ་འདྲ་པོ། སྐྱེས་བུ་དམ་པ་ཚང་མས་འདི་ཁེངས་སྐྱུང་གནང་གི་འདུག་བ། ཁེངས་པ་སྐྱུངས་པ་ཟེར་ན་ང་རྒྱལ་མ་བྱས་ནས་མ་ཉམ་ཆུང་ཆུང་བྱས་ནས་འོ་དེ། དེ་རེད་ད། དེ་ཞེ་དྲག་གལ་ཆེན་པོ་ཡིན་པ་འདུག་གནང་དགོས་ཀྱི་རེད། བྱས་ཙང་ད། འོ་ལེ་ད། འོ་ཡ་དེ་མ་བྱས་བྱས་འོ་ད་དེ། འདི་བར་དུ། འཐིབས་པའི་སྨག་རུམ་སེལ་ལ་དགའ་བྱུང་སྙམ་ཞེས་པ་འདི་བར་དུ་སྦྱོར་བ་རེད་ད། སྦྱོར་དངོས་རྗེས་གསུམ་གྱི་ནང་ནས་སྦྱོར་བ། བསླབ་བྱ་མ་རྩོམ་པའི་སྔོན་གྱི་སྔོན་འགྲོ་འདི་གི་ཕྱིན་ཚར་ཡིན་པ་རེད། ད་བསླབ་བྱ་དངོས་གཞི། བསླབ་བྱ་ངོ་མ། འདི་མ་འདབ་ལ་མར་འགྲོ་དགོས་ཀྱི་ཡོད་རེད། ཨ་ལེ་དེའི་སྐར་མ་གཅིག་བཞག་གི་ད།